ཐེངས་འདིའི་ལས་འགུལ་དབུ་འབྱེད་ཀྱི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་གངྒཱ་པར་སཱད་མཆོག་ཆེད་ཕེབས་ཀྱིས་རིན་མེད་ནད་པ་བརྟག་དཔྱད་དང་སྨན་སྦྱིན་གྱི་ལས་འགུལ་དབུ་འབྱེད་གནང་ཡོད་པ་མ་ཟད། ཁོང་ནས་སྨན་པ་བསྟེན་གཏུགས་ཀྱིས་ལུས་ཁམས་བརྟག་དཔྱད་ཡང་གནང་ཡོད་པ་རེད། ནད་པ་ལ་སྨན་སྦྱིན་ཙམ་མིན་པ་བྱས། ཨ་ནི་དེ་ལ་ཡ་དཔྱད་རིགས་མང་པོ་ཅིག་འདི་ནང་ལ་ཡ་འཇམ་དཔྱད་རིགས་མང་པོ་ཅིག་དཔེར་ན་ཡ་འདི་ནང་ལ་ཡ་ང་ཚོ་བྱུག་པ་རྒྱག་ཡ་སོགས་པ་དང་། ཨ་ནི་འདི་ནང་བཞིན་ཡ་ཨ་ནི་ང་རང་ཚོ་སྲོལ་རྒྱུན་གྱི་ཟངས་བུམ་རྒྱག་ཡ་དང་། ཨ་ནི་འདི་ནང་བཞིན་སྐམ་ཁབ་ལ་སོགས་པ་དང་། འདི་ནང་བཞིན་ཡང་ཛ་ཏི་ཧོར་མེ་སོགས་པ་དང་། འདི་འདྲའི་ནད་པ་འདི་ཚོ་ལ་ཡང་སྐབས་ཐོག་སྐབས་ཐོག་གི་ད་ལྟ་ཡང་ཅིག་གཟེར་ཟུག་བཅག་ཡ་དང་འདི་སོགས་པ་འདི་འདྲའི་གི་ཨ་ནི་ང་ཚོ་གི་མང་པོ་ཅིག་གོ་སྒྲིག་ཞུས་བཞག་འདི་བར་མ་ཆ་ཚང་ང་ཚོ་བང་སྒྲིག་འདུག་སེ་མ་ཡོད། ཡང་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་འགན་འཛིན་པད་མ་དབང་རྒྱལ་རིག་འཛིན་ལགས་ཀྱིས་འདི་ལོ་སློབ་གཉེར་ཁང་གི་ངོས་ནས་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་སྐུ་འཁྲུངས་ནས་ལོ་100་འཁོར་བའི་དུས་དྲན་ལོ་འཁོར་མོ་གཅིག་གི་རིང་ལ་སྲུང་བརྩི་ཞུ་རྒྱུ་ཡིན་པ་དང་། དེ་ཡང་གཙོ་བོ་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་འདི་དབུ་འཛུགས་ཐུབ་ཡོད་དུས། ད་རེས་ཁོང་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་དུས་དྲན་སྲུང་བརྩི་ཞུས་པ་ཞིག་ཡིན་སྐོར་ཁོང་ནས་གསུང་གི་འདུག། ད་ལོ་དེ་ང་ཚོ་ད་དཔལ་ལྡན་དོན་གྲུབ་རྣམ་རྒྱལ་ད་ཁོང་འཁྲུངས་སྐར་ཡིན་ཟེར་ན་ལོ་100་ཚར་ཡིན། ད་དེ་ལོ་100་ཚར་ནས་ང་ཚོ་རྟེན་འབྲེལ་གཅིག་གི་ཆེད་དུ་ད་ང་ཚོ་NIT་ཟེར་ནས་ང་ཚོ་དེ་ཤེས་རིག་ལས་ཁུངས་དེ་ང་ཚོ་ད་ཁོང་དཔལ་ལྡན་དོན་གྲུབ་རྣམ་རྒྱལ་ང་ཚོ་ད་བཀྲ་ཤིས་བདེ་ལེགས་མཇལ་དར་ཕུལ་ཡག་ད་རྟེན་འབྲེལ་གཅིག་ནས་ཐོག་མ་དེ་འདྲ་ཅིག་ང་ཚོ་དེ་ཆེད་དུ་ང་ཚོ་དེ་ད་ཐེངས་ཀྱི་རྟེན་འབྲེལ་དེ་ཡིན། སྤྱིར་འབྲས་ལྗོངས་ཆོས་རྒྱལ་རིམ་བྱོན་དང་བོད་བར་ཐུན་མོང་མ་ཡིན་པའི་འབྲེལ་བ་དམ་ཟབ་ཡོད་པ་དང་། ལྷག་པར་དུ་འབྲས་ལྗོངས་ཆོས་རྒྱལ་སྐུ་ཐོག་12་པ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་གིས་བོད་ལ་དུས་འགྱུར་བྱུང་སྐབས་ནང་པའི་བཀའ་བསྟན་གཞུང་ལུགས་ཡོད་དོ་ཅོག་དང་ཆོས་དང་འབྲེལ་བའི་གཙུག་ལག་རིག་གནས་རྣམས་འཇིག་པ་ལས་སྐྱོབ་པའི་ཆེད་དུ་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གསར་རྒྱག་གནང་ཡོད་པ་མ་ཟད། ཕྱི་ལོ་1959་ལོར་བོད་ས་ཡོངས་རྫོགས་རྒྱ་དམར་གྱིས་བཙན་འཛུལ་བྱས་པའི་རྗེས། ཁོང་ནས་ཐུགས་བརྩེ་བ་ཆེན་པོས་བོད་མི་བཙན་བྱོལ་བ་མང་པོ་ཞིག་ལ་རང་གི་མི་སེར་ལྟ་བུ་བྱམས་སྐྱོང་དང་རོགས་སྐྱོར་གནང་ནས་བོད་མིར་བཀའ་དྲིན་ཆེན་པོ་ཡིན་པ་རེད་འདུག། ང་ཚོས་འདུག་སེ་མཐོང་ས་ལ། ད་ལྟ་ང་ཚོའི་དེའུ་ར་ལི་དང་ཟེར་ས་དེ་ཚོ་ཚང་མ་ལ་རྐང་བཙུགས་དེ་བ་སྐྱབས་བཅོལ་བ་ཚོ་བསྡད་ས་དང་། དེ་ནས་དེ་ཁོ་རང་ཚོ་ལ་ཞལ་ལག་དེ་ནང་བཞིན་སྡོད་ཁང་། དེ་ནས་སྤུ་གུ་ཚོ་ཆེད་དུ་སློབ་གྲྭ། ད་ང་ཚོ་དེ་སློབ་གྲྭ་དང་པོའི་ཡ་ག་ཨིན་ཇིའི་སློབ་གྲྭ་གསར་པ་ཟེར། ཨིན་ཇིའི་སློབ་གྲྭ་གསར་པ་དང་རྙིང་པ་གཉིས་ཡོད་རེད། རྙིང་པ་དེ་གི་ནང་ལ་སྔོན་མ་ནས་འབྲས་ལྗོངས་པ་ཁོ་རང་ཚོ་དགོན་སྡེ་ཁག་ནས་སློབ་ཕྲུག་ཚོ་ནས་དེ་བ་བསྡད་ཀྱི་ཡོད་རེད། ད་གསར་པ་ཨིན་ཇིའི་སློབ་གྲྭ་གསར་པ་ཟེར་དུས་ག་ལ་ད་ང་རང་ཚོ་བོད་རིགས་དེ་ཚོ་གོ་དགོས་རེད། གསར་པ་དེ་གི་ནང་ལ་ང་རང་ཚོ་བོད་པའི་སྤུ་གུ་ཚོ་ཤ་སྟག་མ་གཏོགས་གཞན་འབྲས་ལྗོངས་ནས་གསར་པ་གང་ཡོད་མ་རེད། ད་དེ་ཚོ་ལ་འདུག་བསམ་བཏང་དུས་ང་ཚོ་ལ་ད་ལྟ་དེ་སློབ་གཉེར་གྱི་མཐུན་རྐྱེན་ཐོབ་ཅིག་བྱས་དེ་ཚོ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག། དེ་འདྲའི་བཀའ་དྲིན་ཅིག་ངས་ཚོར་ཤེས་བྱེད་ཀྱི་ཡོད་ནམ། ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་ཕྱི་ལོ་1923་ཟླ་བ་5་པའི་ཚེས་23་ཉིན་ཡབ་རྒྱལ་པོ་བཀྲ་ཤིས་རྣམ་རྒྱལ་དང་ཡུམ་ཀུན་བཟང་བདེ་ཆེན་མཚོ་མོ་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་དང་། ཕྱི་ལོ་1965་ལོའི་ཟླ་བ་4་པའི་ཚེས་4་ཉིན་འབྲས་ལྗོངས་རྒྱལ་ཁང་དུ་རྒྱལ་རབས་12་པར་མངའ་གསོལ་ཞུས་ཡོད་འདུག། དེ་ནས་ཕྱི་ལོ་1975་ལོར་འབྲས་ལྗོངས་དེ་བཞིན་རྒྱ་གར་གྱི་མངའ་ཁོངས་སུ་ཚུད་ནས་རྒྱལ་པོའི་སྲིད་དབང་མཇུག་བསྒྲིལ་ཡོད་པ་དང་། ཕྱི་ལོ་1982་ལོར་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་དགོངས་པ་རྫོགས་ཡོད་འདུག། འདི་ཚེས་22་ཉིན་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་དྲན་རྟེན་སྐྱེད་མོས་ཚལ་དུ་འབྲས་ལྗོངས་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་སྐུ་འཁྲུངས་ནས་ལོ་ངོ་100་འཁོར་བའི་གྱ་སྟོན་དུས་དྲན་སྲུང་བརྩི་ཞུས་ཡོད་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་སྲིད་སྐྱོང་མཆོག་གིས་དབུས་པའི་གཞན་བློན་ཆེན་ཁག་ཅིག་དང་། རྒྱལ་སྲས་སྐུ་གཞོན་དཔལ་ལྡན་འགྱུར་མེད་རྣམ་རྒྱལ་མཆོག་སྒང་ཏོག་ས་གནས་འགོ་འཛིན་མཆོག་དང་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་དང་བོད་རིགས་མི་མང་མང་པོ་ཞིག་ནས་མཛད་སྒོར་མཉམ་ཞུགས་གནང་ཡོད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།